བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ང་སྐེམ་ད་ཅི་ཁ་ཤས་མི་འདུག་ཤོག་པ་དེ་ཡུན་རིང་པོ་གྱོན་མེད། ཉི་མ་ལྟོ་བུ་ཞིག་དེ་གྱོན་ཤར་བ། ལོ་གསར་ཅིག་ལ་པར་དུ་བསྟན་འཛིན་ཆོས་འབྱོར་ཞིག་ཉི་མ་དེ་བཙེམ་ངེས་སུ་བཙེམ་མེད་ནོ་ཀུན་ཅོ་ང་དྲན་མི་འདུག་ཨ་ཅག་ནོར་བུ་ཡིན་ན། དེ་འདྲ་བདེ་པོ་བཙེམ་ཤི་ད་ད། སོ་སོ་གྱོན་རྒྱུར་ད་དུག་ལོ་ཁྱང་ཡང་ཕི་གེ་ཐེབས་ཀྱིར་ད་ཧ་གོ་ཡོད་ཨ། ད་དུ། I like this. དེ་ཅོག་དག་པོ་ཆེའོ་ལ། ང་ཚོས་རྒྱ་རེད་བསམ་ཟེར། མ་རེད་པ། དེ་ནི་རྒྱ་ཡག་པོ་རང་མི་འདུག་རྒྱ། ཅང་སི་ཁོ་རང་། དེ་ལ་གཅིག་ཏུ་བ་ནི་ཚར། དེ་ལ་མི་འདུག་ངས་པང་གདན་འདི་དེ་ལ་མར་ཤ་ཧར་དྲ་དོ། ལེ་མི་འདུག What do you think? That's okay, it's okay. ད་གིན་དེ་ཡག་རེད། ཝའོ་དེ་དཔེ་ཡག་པོ་འདུག་སི། ཨོ་དེ་ཡག་པོ་འདུག་ཏག་ཏག་ཞིག་ཡག་པོ་འདུག་ནའིས། ད་འདི་མ་གཞི་ཀོཊ་གྱོན་པ་རེད་བ། ད་ལྟ་གྱོན་ཤག་དེ་དཔེ་ཡག་པོ་དེ་རོང་པོ་གྱོན་ཡོད་རེད། འོ་འདི་དེ་ཁྲ་ཁ་འདི་འདྲ་རེད། ཁྱེད་ཁ་ཤས་ཚང་མ་འདི་འདྲ་ཡོད་རེད། ཁྱེད་སྐྱིད་པོ་ཡོད་རེད། འདི་འདྲ་ཨེང་འདི་ང་དགའ་པོ་ཡོད་འདི་འདྲ་རེད། ཁྱེད་ཏག་ཏག་ཅེས་རེད་ཡོད་ནང་བཞིན། ཁྱེད་ཏག་ཏག་གས་འདུག་ཤོག་ང་། པེན་ལག་པ་གློད་དང་པེན་དེ་བྱིའུ་མ་རེད་ཟེར། ཁྱེད་འདིའི་ཐུགས་རྗེ་ཆེ་གོ་འདུག་དེ་རེད་འདུག་རྟག་པ། དེ་གཅིག་རྒྱག་དགོས་པེན་གྱི། ང་དེ་མི་སི་མ་བཅུ་ཡོད་མེད་ཆེ་ག་ཙིག་ཤི་ནས་རེད། ཤོག་ཟེར་རེད། སོ་བས་སོ་བསྟན་ཏེ། ང་དེ་རེད་དམ་པོ་ཡོང་འདུག་འདི་གང་ལ་དེ་དེའི་བོང་བུ་ཡོད་ར་དེ་སྐྲ་ཡོང་མ་རེད་འདི་གློད་དེ་ལག་པ་གློད་དེ། གློད་ད། ཁྱེད་ཕྲུ་གུ་ཆུང་ཆུང་ལ་ཡོད་ར་ཚར་ད་རེད། ད་འདི་ཤ། པར་ཕེག་ཏོ། ང་ད་ནས་ཡོད་མ་རེད་འདི་ཀུ་ཆུ་ཀུ་ཆུ་ད་ཁྱེད་ཕ་གི། དེ་ཕོ་ར་ལ་དེ་དེ་ད། དེ་ཡག་པོ་འདུག་འདི་དེ་འདྲ་རེད་འོན་ཏེ་ད་དེ་འདྲ་བྱ་འདུག་གོ་ཆི། ཁྱེད་ཁོ་ཚོ་ཅོ་ཅོ་ཁོ་ཚོའི་དོན་གོ་དེ་དེ་མ་ལུས་པས། ཅོག་ཙག་ལ་དངོས་གནས་དེ་ཚ་གང་ཞིག་རེད། ཡག་པོ་འདུག་མི་དེ། རིང་པོ་དེ་ཡོད་མ་རེད། རྙོག་དྲ་ཡོད་ཚ་རིང་པོ་ཚང་མ་བཟོ་ལྟ་གཅིག་པར། ཨ་ལི་གི་ལི། ཕ་གི་དེ་ཡོད། A few moments later. དེ་མི་གོ། We are late. བརྒྱད་དང་སྐར་མ་བརྒྱད། བརྒྱད་པ་སླེབས་མ་རེད་བས། Swiss time. ང་ཚོ་འགྲོ་གི་ཡོད། དེ་ཕྱི་ལོགས་མི་ལོ་ཆང་མ་རྒྱག་འདུག་སྐྱབས་མགོན་རྗེ་བཙུན་བླ་མ་ལ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན། བྱང་སེམས་ཅན་གྱི་བླ་མ་ལ། ང་ཚོའི་ཞི་བའི་བླ་མ་ཡིན། སྐྱབས་མགོན་རྗེ་བཙུན་བླ་མ་ལ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན། བྱང་སེམས་ཅན་གྱི་བླ་མ་ལ། ང་ཚོའི་ཞི་བའི་བླ་མ་ཡིན། མེ་ཏོག་ཨ། མེ་ཏོག་དེ་མང་པོ་སོང་། ཨ་ལེ། དེ་ཁྱིམ་ཐོག་ཡོད་མ་རེད། དེ་ཡོད་མ་རེད། ཨ་ལེ་ཡོད་ད་ང་ལ་དེ་མ་ཁྱེད་དང་། དེ་འདྲ་མང་པོ་དེ་འདྲ་ཅིག་ཉོས། འདི་ཕ་གི་གཏོར་མ་ནང་བཞིན་འདུག་ཨ། འདི་འོག་ལ་བལྟས་ད་དམར་པོ་རང་བཞིན་ཅིག་གཏོར་མ་ནང་བཞིན། ཀུ་ཤུ་བལྟ་དགོས་མི་འདུག་ཁོ་གཅིག་མང་པོ་གཅིག་མདོང་མདོང་གཅིག་ཉོས། ཨ་ནི་ཁོ་ག་ལ་དཀར་གྱི་འདུག་དཀར་གྱི་ཡོད་རེད་ད་ང་ལ། ཨ་ལེ། དཀར་གྱི་ཁྱེར་ན་འགྲིག་གི་རེད་ད། ཨོ་ཨོ། ཨ་ཅག་བྱམས་པ་དང་ཨ་ཅག་དངོས་གྲུབ་ཁོང་ཚོ་ལ་ད་དཀར་གྱི་མེད་ན་ང་ལ་ཡོད་ད། ཨོ་ཨོ་ཡོད། ང་ཅག་འདྲ་བྱ་ངེས་ཀྱི། མེ་ཏོག་ཀུ་ཤུ་ནོར་མེད། ཨ་གི་བཏང་གི་ཡང་ནོར་ཡོང་བསམ་ནས་ཆོས་འབྲེལ་འགྲིག་གི་ཁོ། ཁོ་བྱས་ཡ་དེ་བྱས་ཡོད་རེད། ཡིན་ན་ང་ཡོན་ཆབ་ཁུ་ཤུ། ཡོན་ཆབ་དེ་མ་གཏོགས་ཤོང་གི་མི་འདུག་དེ་ངས་བསྡུས་བཞག་ཡིན། ཕྱེ་མ་དེ་བྱས་ཡིན་པ་འདི། ཕྱེ་མ་བྱས་སོང་། བཀྲ་ཤིས་བདེ་ལེགས། དེ་དང་ལོ་པའི་དཔེ་ཡག་པོ་སྐྱེ་ཡོང་གི་འདུག་ང་རེ་དེ་ཚོ་རྐང་གཅིག་ར་གཅིག་སྐྱེས་ཏེ་ཆོ་ལོ་པ་སྟོན་ཤེས། ཡག་པོ་འདུག་གཏན་དུ་བདེ་བ་ཐོབ་པར་ཤོག་བདག་ཅག་ཐུབ་ཤོག་གྲོགས་པོའི་གསུང་། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། ཐུགས་རྗེ་མི་ཤེས་བསྐལ་བརྒྱར། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འབྲས་སིལ་ཞོ་སོ་སོས་བཟོས་རྒྱུ། ཤ་ཊལ་བྷས་ལ་འགྲོ་གི་ས་ཆ་ཡོད་ན་འགྲོ། ཡ། མན་ད་ནི་ཨོ་ལི་ཚ་མ། དགོན་པ་ལ་འགྲོ་ངེས་ཤ་ཊལ་བྷས་དེ་འདུག་ཤོ་ཕོ་ལ། དེ་ཞག་ནུས་མེད་དེ་པེ་ཏར་ཧ་ཡིན་གལ་ཏོ། ཉི་མ་འདི་ཚང་མ་བོད་པར། ཧ་ཇོ་ནོ་བ་ནི་ཚོ་ཕིལ། ཨ་ཡོ། ཨེར་བར་ཏེ་ན་ཧ་དེ་འདུག་ག་ཉི་མ་ཕ་གི་ལ་དུང་གོ་ཨན་ཅི་ཕྱིར་བ། དུང་གོ་ཨན་ཅི་ཕྱིར་ར་ཉི་མ་གོང་ས་མཆོག་ཕེབས་ནི། 1980་ག་ཚོད་རེད། 87་འདྲ་བ་ཡིན་གྱི་རེད། ཉི་མ་ཕ་གི་ཕྱིར་ར། གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་སྤུན་མཆེད། ད་དགོན་པ་འགྲོ་བསྡད་ཡོད། དགོན་པ་ལ་འགྲོ་བསྡད་ཡོད་དེ། ང་ལ་དེ་བི་ཌིའོ་རྒྱག་མཁན་ཞིག་འདུག་བཀྲ་ཤིས་བདེ་ལེགས། ད་ང་ཚོ་དགོན་པ་སླེབས་ཏེ། སྐར་མ་20་སྐོར་ཡོད་ན། ད་ང་ཚོ་དགོན་པ་སླེབས་སོང་། དགོན་པ་སླེབས་ཏེ། རི་ཀོན་དགོན་པ། སུད་སི་གི་དགོན་པ། ད་ང་ཚོ་དེ་ནས་མར་སྐོར་འགྲོ་ཡིན་པ་མཆོད་རྟེན། མི་མང་པོ་འདུག་དགོན་པ་སླེབས་ས། བི་བི་ལི་ཏེག་རེད། དགོན་པ་གི་བི་བི་ལི་ཏེག་བི་བི་ལི་ཏེག་གི་ཨེཕ་ནོང་སའི་ཏན། སྐར་མ་ལ་བཀའ་སློབ་གནང་བསྡད་ཤག་གསོལ་ཇ་བཀྱག་ཚར་ཟེར་ཤག་ནང་ཆོས་ཀྱི་རྒྱ་ཆེ་ཀྱང་ལག་ལེན་དང་མི་འགལ། སོ་རི། ང་ཚོ་ཀེམ་དང་པོ་མི་དེ་འདྲ་བདེ་བ་བདེ་ཤི། ཀེམ་དང་པོ་མི་དེ་འདྲ་བདེ་བ་བདེ་ཤི་ལེ། ཀེམ་དང་པོ་མི་དེ་ཚོ་དང་པོ་བརྗོད་ཀྱིན་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོའི་ཚེ་ལ་བསྟན་འཛིན་གོ། ཀེམ་དང་པོ་མི་ནང་ས་བརྗོད་ཀྱིན་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནང་ཆོས་ནང་ནས་ང་ཚོ་རྩད་གཅོད་བྱེད་འགོ་ཚུགས་ཡས་ཀྱི་ཐོག་བསམ་བློ་ག་རེ་འདི་རོ་འཚོ་བ་ལས་སྟངས་ག་རེ་འདི་མི་ཕོ་ཅོག་བ་མི་འདི་འཚོ་བ་ལས་སྟངས་ག་རེ་འདི་འགོ་ཚུགས་ཡས་བྱས་ནས་ང་ཚོ་ལ་ཁ་ཚན་མི་འདི་ང་རང་ཚོ་རྩ་དོན་ཐོག་ མཆོད་མེ་ཕུལ་ས་ལ། འགན་ཤུགས་ཆེན་པོ་འཁྱེར་དགོས། སོ་སོའི་བསམ་ཚུལ་སྟོན་ཡ་ལ་དངངས་སྐྲག་མེད་པ་ཞེད་སྣང་མེད་པ་ལམ་ཁ་ཚང་མ་ལོ་ཐུང་ཐུང་ཡང་སྦྱང་ཨོའི། མཆོད་མེ་ཕུལ་ཚར་བས། ཞལ་ཁ་བཅད་ས་ཝའོ། ད་ཡིན་ནའི་སྒོ་མང་པོ་བཅད་ན་ཞེད་ཀྱི་རེད་ར་མཆོད་མེ། ང་ཚོ་དེ་ས་གཞོན་ནུ་ཚོ་ཕྱག་ལས་གནང་སྟངས་དེ་ཡ། ཡ་ཡ་མ་ཁ་ཐུ་ན། མོ་པར་རྒྱག་ས། གསོལ་ཇ་བཀྱག་འདི་ཤ། གསོལ་ཇ། འདི་ང་ད་སེམས་ཁྲལ་འདུག་ག་ས་ངའི་ཨམ་ཅོག་ཐུ་ཡ་འདི་ཁ་ཤས་ང་ཕྱི་རྒྱལ་འདི་འགྲོ་ཡ། དཔེ་ཡག་པོ་འདུག་ད། རེད་ཟེར་བ། ངས་དེ་ལ་ཞིབ་ཚགས་པོ་གས་ཞུ་གི་མི་འདུག་ཡིན་ནའི་ངས་ད་ག་དེ་རིང་གཅིག་ལེན་པོ་ཡོད་རེད་བསམ་ནས་སྤྱི་བཏང་ལོ་གསར་ལ་སྐད་ཆ་འཇམ་པོ་དང་ཡག་པོ་མ་ཞིག་འདུག་བ་བཤད་ཡ་དེ་མ་བྱེད་ངས་པཱ་ལགས་ལ་ཉི་མ་ནས་གསུང་གི་ཡོད་རེད་བ། ཡིན་ནའི་ང་རང་ཚོ་དངོས་ཡོད་གནས་ཚུལ་དེ་གང་ཡིན་པ་དེ་རེད་བ། མཆོད་མེ་ཞལ་ཁ་སྤེལ་བ་བྱེད། གདོང་རས་དང་པོ་ནས་བཙུགས་ནས་བཞག་འདུག་གདོང་རས་བཙུགས་མི་འདུག་ང་རང་ནང་ནས་འཁྱེར་ཡོད། ཨ་མ་རྒྱ་གར་ནས་ཉོས་རྒྱུ་དེ། ཡ་ག་ལ་འོ། དཔེ་ཡག་པོ་བསྟན་འཛིན། འདི་ཆུང་བ་ལ་འདུག་ང་ཚོས་རྒྱ་གར་ནས་ཉོས་རྒྱུ་གདོང་རས་ཏག་ཏག་ཞིག་ཡ། རྒྱ་ཡོད་རེད་འདི་བུ་ལ། ཨོ་རྒྱ་མཆོད། རྒྱ་མཆོད། ཨོ་ཡ། ཨ་ལེ། ཨོ། དཔེ་ཡག་པོ། ཡ། ང་ཚོ་མཆོད་རྟེན་སྐོར་ར་འགྲོ་གི་རེད། མཁན་རིན་པོ་ཆེ་ལ་བཀའ་སློབ་གནང་ཞུ་ཤག་ལོ་གསར་གྱི་བཀའ་སློབ། མཆོད་རྟེན་སྐོར་ར་རྒྱབ་རོགས། སྐོར་ར་ཐེངས་མ་གསུམ་འགྲོ་ཡ་རེད། མི་ཞེ་དྲག་མི་འདུག་ཨ། ད་སི་ཨར་རླུང་བུ་དེ་འདུག་མཆོད་རྟེན། རི་ཀོན་དགོན་པའི་མཆོད་རྟེན་སྐོར་གསུམ་བརྒྱབ། དགོན་པ་སེན་ཏེ་པེ་ཉི་ཇོ་མོར་ད་དེ་ནི་ཡ། དགོན་པ། གནམ་གཤིས་སྟབས་ཡག་སྟེ་ཉི་མ་ཤར་སོང་། ཁ་སང་གང་ཅི་སོ་ཞོགས་ཀས་གངས་ཆར་འདྲ་པོ་ཞིག་བརྒྱབ་སོང་ཨ། དེ་ཡིན་ན་ད་ལྟ་མི་དེ་གའི་ཕྱི་ལོགས་བསྡད་ཐུབ་མ་རེད་ད་རེས། དཔེ་ཡག་པོ་ད་རེས་གནམ་གཤིས། ཨའི་མོ་ཤོ་གོ་ཏི་རོན་ཏི་མ་ཁ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་སྐོར་ར་སོ་སོ། བསྟན་འཛིན་ལགས་ཕེབས་ཀྱི་འདུག་རའོ་ཞི་ག་ཤོག་སྐོར་ར་རྒྱག་ཤོག་དགོན་པ་སྐོར་ར་རྒྱབ། ཚེ་ལ་གོ་འོ་ཤེར། ཚེ་ལ་ཡོང་གི་འདུག་བ་སེལ་མི། ངོས་ནི་པ་ལ་དེ་ཚོའི་ནང་སླེབས་འོ་ཟེར། དེ་ཚོའི་ནང་དེ་ཡག་པོ་ལ་སྟ་ཨའི་ཌི་ཡ། བ་སེལ་ནས་ད་རང་ཞོགས་ཀས་སྔ་པོ་ནས་སླེབས། མཆོད་མེ་ཕུལ་ཡིན་ལོག་འགྲོ་ཡ་རེད། ལགས་སོ། བདུན་པ་ཐོན་ཡ་དེ་བདུན་དང་ཕྱེད་ཀ་ནས། ཨོ། བདུན་དང་ཕྱེད་ཀ་ནས། བདུན་དང་ཕྱེད་ཀ་ལ་ཐོན་ཡིན། ཨ་ལེ། ལམ་ཁ་ལ། ཊ་ར་ཕིག་ཨ་ལེ་ཏག་ཏག་ཕྱིར་ཧོ། མཆོད་མེ་ཞལ་ཁ་དཔེ་ཡག་པོ་བྱས་ཤག་རྟེན་འབྲེལ། མ་དེ་19ཉོས་ཁྱི་ལས་ར་ཡ། དགོས་མ་རེད་19། 19དགོས་མ་རེད། དགོས་མ་རེད། དེ་20ཉོས་ཡ་ད་རྐང་གཅིག་ཨ་ལེ་ཧོ། ད་ཡིན་ནས་མ་དེ་ང་མ་གི་བཞག་བཞག་ཡིན། ཏག་ཏག་རེད་ཧོ། སུས་བུ་ཆུ་བཏང་ན་འགྲིག་ར། ཡག་པོ་འདུག་ལོ་ག་ཞུ། ཨོ་ཁེ་ཡ། ཕ་གིར་ཇ་ཅིག་བཏུང་ཚ་པོ་བྱེད་རོགས། ང་ཚོ་འགྲོ། ཇ་ཞིག་བཏུང་གོ། རྟེན་འབྲེལ་ར་གསོལ་ཇ་ཅིག་རླུང་བུ་དེ་ཡིས་མི་གཅིག་གྲང་འགྲོ་དེ་ཤེས་འགྲོ་ཤེས། ཤོག་ཚ་གོ་ཤོག་དེ། ང་ཚོ་དགོན་པ་ལ་སྐོར་ར་རྒྱག་ཚར་ཡིན། ཇ་ཅིག་བཏུང་དགོས་ར། चाय पिएंगे, चाय, चाय। ཨ་ཅི་ཟེར་ཡ། ཨ་ལེ་ཨ། ཝེ་ཇ་བཏུང་པས། ཇ། ཇ། ཧོན་དུ། འདྲེ་སི་ཏེ་སི་ཞང་། དེམ་དེར་ཉུང་ཉུང་ཅིག་བེད་ཉུང་ངུ་ཅིག་དེ་ཅི་ང་གཉིས་མཉམ་དུ་ཡིན་ཡ། ཐུགས་རྗེ་ཆེ་གནང་། མེར་སི། ཧོན་དུ་ཡ་ཅི་སི། སེམས་དང་པོ་ཅིག་དེམ་དེར་འདྲེ་སི། འདྲེ་སི་འདྲེ་སི། འདྲེ་སི་ཆོས་རོ་ན། ཇ་ཆི་ནི། ཇ་ཇ། ཁྱོད་ཚོ་བོད་ཇ་རེད། ཨ་ལེ། མངར་མོ་ཡང་བོད་ཇ་རེད། མངར་མོ་གཅིག་ཡིན་ན་ང་མཉམ་དུ་བཏུང་གཅིག་རེད། མངར་མོ་དང་ཡ། གཅིག་ཡང་བཏུང་། ང་མཉམ་དུ་བཏུང་། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དཔེ་ཡག་པོ་དཔེ་ཡག་པོ། ང་ཚོ་བྷས་དེ་གཅིག་ལེན་དགོས། མར་འགྲོ་རྒྱུ་བྷས་དེ་གཅིག་ཨེ་འགྲོ། ཁོ་མར་ཁ་ལོ་བསྒྱུར་གི་ར། ས་ཕ་ནས་མོ་ཊ་བཞག་ནས་ཚུར་ཡོང་གི་འདུག་ཟེར། ཨ་ལས་ཇི་བ་ཀྱང་འགྲོ་ཡི་མེད། ཨ་ཆ། ད་ནང་ལོག་འགྲོ་དེ་ད་ཉིན་གུང་ཁ་ལག་ཟ་ཚང་མ་ཚར་སོང་། ཨོ་བསྟན་འཛིན་ཁོ།